འདུག་ག་ཅི་ན་ང་ཚོ་བོད་པ་ཚང་མ་གཅིག་ལ་གཅིག་སྤྱང་ང་ཡོད་དྲན་གྱི་འདུག་ར། ཨ་ནི་ཁྱེད་ཁ་ལོ་རེད་ད། ཁོ་འགྲོ་ད་གླེན་པ་ཡོད་དྲན་གླེན་པའི་གི་སྐད་ཆ་བཤད་རྒྱུ་གི་འོག་ལ་ནམ་ཡང་འདི་བྱེད་ཀྱི་མ་དྲན་གྱི་འདུག་འཁྲུལ་གྱི་མ་རེད་དྲན་གྱི་འདུག་ར། ང་ཚང་མ་ལ་ཡིད་ཆེས་ཡོད། 100%ཡོད། ང་ཚོ་བོད་མི་ཚང་མ་ལ་ཡིད་ཆེས་100%ཡོད། ཚང་མ་ལ་ལབ་རྒྱུ་ལ་ཡིན། ཁོ་པི་ཆེ་ར་ཁོ་རྒྱ་མིར། Oh my god. ལྟ་དང་། Oh my god. དེ་དང་ཡིན་ཚོ། ལྡི་ལི་ལ་ཆར་པ། ལྡི་ལི་ལ་ཆར་པ་རྒྱག་འདུག་ལེ་འདྲ། Oh my goodness. ཆར་པ་རྒྱག་འདུག་ལྡི་ལི་ལ། Oh my god. ལྟ་དང་། ཆར་པ་རྒྱག་འདུག་ལེ་ལྡི་ལི་ལ། གང་ས་ཡ་མ་རེད། Oh my goodness. ལྟ་དང་། ཆར་པ་ཨ་འདྲ་བྱས་ན་སོགས་རྒྱག་འདུག་ལྟ། ཆར་པ་ཡོད་ཤང་སོགས་རྒྱག་ལྡི་ལི་ལ། Oh my goodness. ཨ་འདྲ་རེད་ད། ཆར་པ་རྒྱག་དུས་བི་ལོག་བཟོ་དྲན་སོང་ཨ། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ཁ་ད། ད་ནི་ངས་བི་ལོག་གསར་པ་ཅིག་བླུགས་ཡོད་རོགས། ཁྱེད་ཚོ་ལྟ་མིན་ན་ལྟ་རོགས་བྱེད། ཡིན་གཅིག་མིན་གཅིག་ཨ་མ་གི་ཆར་པ་དེ་རུ་གི་ད་རེད། ལྡི་ལི་ལ། ད་སྐད་ཆ་ཅིག་ལབ་འགྲོ་སོང་ཁྱེད་ཚོ་ལ། ཧོང་འདི། གར་ས། རྟག་ཏུ་དམ་པའི་ཡོན་ཏན་རྣམས། སྐྱེ་བོ་དམ་པ་ལྷག་པར་འགྲོགས། མ་ལ་ཡའི་སེང་གེ་སྒྲ། རླུང་གིས་ཕྱོགས་བཅུར་རྒྱས་པར་བྱས་ནས་ཟེར་ར། འོ་དེ། ད་ང་ཚོ་ད་ལྟ་དམ་པའི་ནང་གི་དེ་མ་གཏོགས་ཡོན་ཏན་མ་རེད་ད། མི་སྡིག་ཅན་ཅིག་གི་ཡོན་ཏན་དེ་ང་ཚོ་ཆུ་མིག་གི་བཀྲམ་བསྡད་འདུག་ར། འོ་དེ་ང་ཆུ་མིག་གི་རུ་གཏོང་ས། ང་ཚོ་དམ་པའི་ཡོན་ཏན་ནས་བཀྲམ་ན་ལེན་པོ་རུ་ཟ། འོ་དེ་གི་ད་ང་རང་ནོར་ཟེར་ཡ་ལ་ཟེར་ཡ་ང་རང་འགྲོ་ལེ་ད། འོ་དེ་གི་ད་སྡིག་ཅན་གྱི་ལས་ཨ་དེ་ཡང་ནམ་ཡང་བཀྲམ་མེད། ཆར་པ་ཡོད་ཤེས་ཡོད། ཆར་པ་དེ་འདྲ་གི་མ་བི་ལོག་བཟོ་མཁན་མེད་ཀྱི་རེད་ད། ང་མ་གཏོགས་ཡ། ཨ་ནི་དེ་ད་གི་འདི་ད། ཨ་མ་གི། ཨ་ནི་གཙོ་བོ་དུ་འདི་ལ་ཡ་མི་འདོད་ང་ཚོ། ང་ཚོ་ཆོས་ས་ནང་ཆོས་ས་དངོས་གནས་ཁོ་ར་གིཕ་ཊི་དང་གིཕ་ཊི། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གིཕ་ཊི་རེད། ཨ་ནི་ང་ཚོ་ལ་རྦད་ཁོ་ར་ཕི་རི་རག་རྒྱུ་རེད་ད། ང་ཚོ་ད་རྦད་ཁོ་ར་ཕ་མའི་ཕ་མ་ཕ་མའི་ཕ་མ་ཕ་མ་ཚང་མ་མི་འདྲ་ནང་ཆོས་བྱེད་འདྲ་རྒྱུ་རེད། ཨ་ནི་ང་རང་འགྲོ་ད་ང་ཚོ་བོད་པ་འགྲོ་བོད་པ་གཅིག་པུ་མེད་པ་ཞིག་ཧི་མ་ལ་ཡའི་རི་རྒྱུད་དང་ཡོད་ར། ནང་ཆོས་བྱེད་མཁན་ཆ་ཚང་མི་འདུག་དངོས་གནས་ཁྱོད་ཚོ་མི་འདུག་བསོད་བདེ་རེད་དྲན་ལོ། ག་ཅི་ལབ་ན། ང་ཚོས་ནང་ཆོས་འདྲ་བ་མི་འདུག་ཆོས་ལུགས་གཞན་པ་དེ་ཚོ་ང་ཚོ་ནང་ཆོས་འདྲ་བ་མི་འདུག་ར། ཆོས་ལུགས་ཚང་མ་རྩ་ཆེན་པོ་རེད་དེ། ཡིན་པ་ཡིན་ན་ང་ཚོ་ནང་ཆོས་དེ་དམིགས་བསལ་རུ་ཟེར་རོ། ཨེ་འདྲ་རུ་ཟེར་ངས་མཐོང་གི་འདུག་ར། རླུང་བུ་དང་། སའི་ཀློན་ཏུ་ཕན་ཚང་མ་སླེབས་འདུག་ད་རེས་ཙམ་དེ་དེ་དེ་རེད་འདུག Oh my god. འོ་འདྲ་ལས་ལ་ཡ་རོ། ཨ་ནི། ཆར་པ་ཡོད་ཡག་པོ་རྒྱག་འདུག་ཟེར། ཆར་པ་ཡོད་ཡག་པོ། ཧན་ཏོ་ཡག་པོ་རྒྱག་འདུག་ཟེར། ད་ལྟ་བུ་དེ་ལྡི་ལི་གནམ་གཤིས་འདི་དེ་ཡོད་ཟེར། ཆར་པ་ཚོ་ཡོད་རོ། ཧིའུ་མིཌ་དཔེ་ལས་སུ་དྲོད་ཤུགས་ཆེན་པོ་ཞིག་སླེབས་འདུག་ད་ཆར་པ་འདི་གི་དེ་སྐྱིད་པོ་འདུག་ཟེར། འོ་འདི་ད། ཨ་ནི་དུས་ཚོད་མཉམ་དུ་ད་ཆར་པ་རྒྱག་གི་དེ་ལོག་གི་མ་འདྲ་འདུག་ཞེ་པོ་དྲན་སོང་། དེ་འདུག་ཟེར། ད་དེ་དེ་འདུག་རོ། ཁུ་གང་འདུག་འདུག་ཨ་ནི་དེ་ད་ཆར་པ་འདི་འདྲ་གི་མ་གོ་བ་དང་འདུག་ཨ་ནི་འོན་ཏེ་ལའོ་དྲན་ས། རྟག་ཏུ་དམ་པའི་ཡོན་ཏན་རྣམས་ལས་ར། ད་ང་ཚོ་སྡིག་ཅན་གྱི་ཡོན་ཏན་དེ་ཚོ་ཁ་ཆེན་བཀྲམ་དགོས་མ་རེད། ཡོན་ཏན་མ་རེད་ཀྱང་ཤ་ཤ། ཆར་པ་དཔེ་ཡག་པོ་རྒྱག་ཞུ་ར། གནམ་གཤིས་དཔེ་སྐྱིད་པོ་འདུག་ཨ་ནི་དངོས་གནས་ང་ཚོ་ནང་པ་སངས་རྒྱས་ཆོས་དེ་དངོས་གནས་རྩ་ཆེན་པོ་རེད་ཤག་ཨ་ནི་ངས་ད་ལྟ་བརྙན་ཐུང་མཐོང་སོང་ཨ། ཨེམ་ཌི་མཆོག་དེ་ལ་ཅོ་ཅོ་ཅིག་བཟོས་འདུག་ར། ཨ་མ། ཁོ་ལ་མུ་གཏོར་བྱ་བ་བསྡད་ཤག་ངས་ལིང་སྟེང་ར། སྡིག་པ་ར་ཛ་ལ་ཡ་མུ་གཏོར་བྱ་བ་བསྡད་ཤག་མི་འདུག་ཁོ་གི་སྐད་ཆ་བཤད་ཀྱི་འདུག་ངས་ལིང་བཞག་ར། དངོས་གནས་འགྲེལ་བཤད་དཔེ་ཡག་པོ་སྐྱོན་གནང་ཤག་ཅོ་ཅོ་དེ་ཡ། ང་ཚོ་ནང་པ་སངས་རྒྱས་ཆོས་དེ་ཡི་གལ་སྲིད་རང་བཙན་ཤོར་ཤོར་རེ་བྱས་ན། ཨ་ནི་འབྲུག་ལ་ལུང་པ་ཡོད་ལས་ཤོག་འབྲུག་ལུང་པ་དེ་དངོས་གནས་ནང་ཆོས་མིག་བཙུམ་ནས་དད་པ་བྱེད་མཁན་རེད་ཡ། ཁོང་ཚོ་ལུང་པ་དེ་ཁ་ཆེ་ཤོར་རེད་མ་རེད་ལས་ཤོག་ ཁོ་ལ་འདིར་ད་ཀ་ར་ར་ཇོབ་ལས་ཡ། ཀ་ར་ར་ཇོབ་ཅེས་ད། འོ་དེ་བྱས། ཨ་ནི་ང་ཚོ་མཐོང་ཚད་ཐོས་ཚད་གང་ཟག་ཡིད་མ་ཆེས་རོ། ཞིབ་དཔྱད་ཡག་པོ་བྱེད། བརྟག་དཔྱད་ཡག་པོ་བྱེད་ལས་རོ། འོ་འདིར་ད་ཨེ་འདྲ་འགྲོ་མང་པོ་སླེབས་ད། དུས་ཚོད་ངན་པ་མང་པོ་ཤར་གི། དུས་ཚོད་ངན་པ་སླེབས་ཚར་རོ། དུས་ཚོད་ངན་པ་སླེབས་ཚར་བའི་རྗེས་ལ་མི་འདྲ། ཨེ་འདྲ་འགྲོ་ར་ཙ་མང་པོ་སླེབས་ད། ར་ཙ་མང་པོ་སླེབས་དུས་མི་འདྲ། ཨ་ནི་ད་འདི་ག་ལོ་འཁྲུལ་འགྲོ་ན་ཁྱོད་རང་སྣང་བ་འཁྲུལ་འགྲོ་ན་ཁྱོད་ཚོ་ཀླད་པ་སྐྱོ་དྲགས་ལས་རོ། མང་ཅིག་དངོས་གནས་ད་འཁྲུལ་པའི་བཟོ་འདྲ་འགྲོ་ཡ། ད་ལྟ་མཆན་ནང་ལ་སྐྱོན་མཁན་མང་པོ་འདུག་ཁོ་ལ་རྒྱབ་རྩ་བྱེད་མཁན་ཡོད། ད་དེ་ག་རེ་ཧ་མེད། ཁོ་ཚོ་གི་ད་བེག་གྲའུན་ཌི་ལ་ཡོད་རོ། ཁོ་ཚོ་གི་རྒྱབ་རྟེན་ལ་ཡོད་རོ། ད་འདི་ག་རེ་ཡིན་ཧ་མེད། ད་ག་ཅི་ལབ་ན། བེག་གྲའུན་ཌི་ག་འདྲ་ཡོད་མེད་ཧ་མེད། ག་ཅི་ལབ་ན་ཡ་ཁོ་ཚོ་ཁོ་གི་ཚོགས་པ་ཡིན་སྲིད་པ་རེད། ཁོ་ཚོ་གི་ཡ་ཚོགས་པ་ཆེན་པོ་ཡོད་སྲིད་པ་རེད་རོ། ཨ་ནི་ཁོ་སེམས་སེམས་ཡ་ཁོ་ཚོགས་པ་ཆེན་པོ་མི་འདུག་ཁ་ཤས། མདུན་ལ་ཐོན་མ་ཐུབ། ཁ་ཅིག་ལ་མ་འོས་ར། མ་འོས་ཡིན་གྱི་མདུན་ལ་ཞེ་དྲག་ཐོན་ཐུབ་མ་ར། ཨ་ནི་ཁོ་རང་དེ་སྨྱོན་པ་འགྲོ་ཡིན་བྱས་མི་འདུག་ཨ་ནི་སྒང་ལ་ཐོན་ཐུབ་ར། ཨ་ནི་འོན་ཏེ་འགྲོ་རེད། ཨ་ནི་ད་ཨ་འདི་འགྲོ་ལན་པ་གཙོ་བོ་དེ་ང་ཚང་མ་སེམས་པ་བཟང་པོ་བྱས། ནང་ཆོས་ལས་དེ་བྱེད་ཚར་བའི་རྗེས་ལ་རང་ཚོད་ཤོར་རེད། ད་ཨ་འདི་འགྲོ་ག་རེ་དགོས་ཀྱི་ཡོད་མ་རེད། ཁོའི་སྐད་ཆ་མི་འདུག་ཆ་མེད་གི་དེ་ཚོ་ལ་ཡིད་ཆེས་མ་བྱེད། ཨ་ནི་ང་ཚོ་ག་ལོ་ནང་ཆོས་དང་ནང་ཆོས་དེ་ཁྱོད་ཚོ་བསམ་བློ་བཏང་ར། ཁྱོད་རང་སེམས་པ་སྐྱིད་པོ་བཟོས་ཆ་ཚང་ནང་ཆོས་ཡི་འདིར་ད། ཨ་ནི་ག་རེ་བྱས་ན་རྒྱུ་མཚན་དཔེ་ཅིག་བཞག་བྱས་ན་མི་འདུག Oh my God, lightning. དཔེ་བཞག་བྱས་ན། དཔེ་ག་རེ་བྱས་ལབ་ན་ནང་ཆོས་བྱས་ན་ང་ཚོ་སེམས་པ་བཟང་པོ་བྱས་ད་ག་རེ་ཡིན་ན་ད་སྐྱིད་པོ་དང་ད་མི་གཞན་པ་ལ་གནོད་མ་སྐྱེལ་གི་ལས་ཆ་ཚང་བྱས་ཚང་མ་ལབ་ཀྱི་འདུག་ཨ་ནི་འདི་ལ་ད་རང་ཚོད་ཤོར། གཞན་ལ་གནོད་མ་སྐྱེལ་ན་རང་ཚོད་ཤོར་བ་བྱས་ན་it's not a big deal མི་འདུག་རང་ཚོད་རང་ཚོད་རག་ཐུབ་ར་ད། དུས་ཚོད་འགྱུར་བ་འགྲོ་སྲིད། ཨ་ནི། དྲག་པོའི་ངང་ནས་བཏུལ་མ་ཐུབ་ན་ཡང་ང་ཚོ་ཞི་བའི་ངང་ནས་བཏུལ་ཐུབ། ད་ཆོས་ངང་ནས་ད་100%བཏུལ་ཐུབ་ར་ད། ཨ་ནི་ག་ཚོད་མོ་ག་ཚོད་སྡིག་པ་ར་ཙ་ཡིན་ན་མི་འདུག་ཆོས་ཡ། ཆོས་ཀྱི་ངང་ནས་ནང་ཆོས་ཀྱི་ངང་ནས་བཏུལ་ཐུབ་རེད་ལས་རོ། ཨ་ནི། བརྙན་ཐུང་དང་ཙམ་མིན་གྱི་ལའིཊ་ནིང་ཞུ་གི་ད་ཡང་དེ་ཅིག་ཡོད། ཀ་ནེག་ཤན་ཡོད། ལའིཊ་ནིང་དང་དེ་ཡ། ཉལ་གྱི་དེ། ཡང་སི་ཝེ་ཤན་ཚ་མ་ར་ཡ། ཨོ་ཡ། སྐད་ཆ་གལ་ཆེན་པོ་ཞིག་ལབ་དགོས་དྲན་སོང་ཨ། ཚ་བ་འདི་གི་མ་རེད་ཨ། ཨ་ནི། Yes, we can end him ལས་བཟོ་ཨ། ད་ང་ཚོ་ཁོ་ཡ་ད་ཁོ་མིང་མ་འབོད་ཕྱིར་ཨ། ཁོ་ང་ཚོ་བེད་ཁོ་རྩ་མེད་བཏང་ཡ་འདུག་ཡ། རྩ་མེད་100བཏང་ཐུབ་རེད། རྩ་མེད། ཁོ་རྩ་མེད་ག་འདྲ་བཏང་ཐུབ་ལབ་ན། ང་ཚོ་ཚང་མ་ད་ཡོད་ར། ཁོ་ལ་དགག་པ་རྒྱག་མཁན་ད་ང་མང་ང་ཡོད་ར་དྲན་གྱི་འདུག་ར། ཆ་ཚང་གི་མི་འདུག་ཁོ་གི་ཕེ་སི་བུག་ནང་འགྲོ་བྱས། ཁོ་གི་ཕེ་སི་བུག་དེ་རི་པོར་ཊི་བྱེད་ད། ད་མང་དྲགས་སོང་ར། ཁོ་ཡ་རབས་ཀྱི་ཕེ་མི་ལི། ཁོ་གི་ཕེ་སི་བུག་ནང་འགྲོ་བྱས། ཁོ་ལ་ཡོད། ཁོ་ཡ་རབས། ངས་ཅི་ཡ། ང་ལ་ལྟ་མཁན་དངོས་གནས་ང་ལ་རྒྱབ་སྐྱོར་བྱེད་མཁན་ང་ཧ་གོ་ཡོད་རོ། ཡོད་མང་པོ་ཡོད་རེད་ཡ། ཚང་མ་མི་འདོད། ད་ལྟ་རང་འགྲོ་བྱས་ཁོ་ག་ཅི་ཕེ་སི་བུག་ནང་རྒྱུག་རི་པོར་ཊི་བྱེད་རོགས་བྱེད། ག་རེ་བྱེད་ན་བྱེད་ཁྱོད་ཚོ་མི་འདོད་རི་པོར་ཊི། ག་རེ་བྱེད་ན་བྲིས་ཡ། བྲི་གོ་རེད་ད་རི་པོར་ཊི་ག་ལ་ཡ། ཁྱོད་ཚོ་རི་པོར་ཊི་བྲིས། Let's end this man. ཁོ་ཅི་བུལ་ཤིཊ་འདི་ཡ། ད་མང་དྲགས་སོང་། ཨ་ནི། ཡ་ད་ཁོ་མེད་པ་བཟོས་ན་ད་ག་རང་རེད། ཁོ་མེད་པ་བཟོས་མིན་ས་ཁོ་གི་སྐད་ཆ་དེ་ཚོ་ཁྱབ་པ་ཡོད་མ་རེད་བ། སྐད་ཆ་ག་འདྲ་ཁྱབ་ཀྱི་མ་རེད། ཁོ་གི་ཕེ་སི་བུག་ང་ཚོ་ཚང་མ་གི་རུབ་སྐྱོད་རྒྱག་ན་མི་འདོད། ད་འདི་ཁོ་ལ་འདི་བྱེད་ན། ཁོ་སྐད་ཆ་ཁོ་རང་མེད་པ་བྱས་ཡ་ཞུ་ས་ཏྱ་ན་བཟོས་ཡོད་རེད། འོན་ཏེ་ལན་ཡིན་ད། ཨ་ནི་ད་ཁོ་ཅིག་ག་ལ་འདི་ཀོན་ཊེན་མང་པོ་ཆགས་སོང་། གཅིག་པ་གཅིག་གི་རྒྱབ་སྐྱོར་ཡག་པོ་རག་ས་ད་ཁ་ལོར་ད་དངོས་གནས་ཁོ་ར། ལས་ཀ་ཡག་བྱེད་ན་དངོས་གནས་རྒྱབ་སྐྱོར་ཡག་པོ་རག་ཡོད་དོ། ཁ་ཤས་ཀྱི་ལས་དུ་ཁོ་རྒྱུན་རག་འགྲོ་ད། སྐྱག་པ་ཟ་ཁོ་ལ་ག་རེ་ཁོ་མ་ཏླབ་ཁོ་ར་མི་འདུག་ལས་ཁོ་འགྲོ་རྒྱ་ལས་རེད། བྱེ་མ་མི་གཞན་པ་ཞིག་ལས་འདི་ག་ལ་ང་ཚོ་ལང་གི་རེད། ཨ་ནི། ཨེ་འདྲ་ལབ་ན་ད་ཁྱོད་ཚོ་ཡ་སྐད་ཆ་doesn't make sense མི་འདྲ། རྒྱག་ས་རེད། ཁོ་ལ་ང་གིས་ཀི་རེ་ཌིཊ་སྐྱག་པ་འབུ་ཙམ་སྤྲད་མེད་ཧའོ་ཟེར། ཚང་མ། ལས་ཀ་ཡག་ལ་ལག་ན་སྐད་ཆ་ག་རེ་སྐད་ཆ་ངོ་གཙོ་བོ་དེ་ག་རེ་སྐད་ཆ་དངོས་ཡོད་དེ་ག་རེ། ལས་ཀ་ཁྱོད་རང་ཡག་ཅིག་ག་ལས་ཀ་ཡག་ཅིག་བྱེད་ན་མི་གི་རྒྱབ་སྐྱོར་རག་གི་རེད། ལྟད་མོ་ཡག་ལྟ་གི་རེད་ད་ག་རང་རེད་ད། ཁོ་ག་ལ་སྐད་ཆ་བཤད་ནི་མ་རེད་ད་ར། ཁྱོད་ཚོ་ནམ་ཡང་འདི་མ་བྱེད་ཨ། ཀླད་པ་མ་འཁྲུག་རོགས་བྱེད་ཨ་ལོ། འོ་དེ་ལས། ཁྱོད་རང་ལས་ཀ་སྡུག་པ་བྱེད་ན། བིའུ་རག་གི་རེད་ད། འོ་དེ་ཆོ་ཡོད་མ་རེད་ཧ་གོ་ཡ། ཤོར་ཀཊ་ལ་ང་ལ་ཡ། ང་ད་ལྟ་ནང་ང་དེ་མ་རང་མ་འགྲོ་དེ་ར། དེ་ནི་མ་རྒྱུག་འགྲོ་དེ་ར། བིའུ་རྒྱག་ས་རེད། ཧ་གོ་ར། ཨ་ནི། བིའུ་ལ་ནི་ཁྱོད་ཚོ་མང་པོ་ལས་ད། ཁྱོད་ཚོ་ཤིང་བིའུ་ག་ལ་ཞེ་དྲག་ནོ་ལེཇ་མེད་མཁན་ནི་མང་པོ་འདུག་ར། བིའུ་དགོས་ཡོད་ན་མི་འདུག་དེ་ནང་ང་དེ། བཅའ་སྒྲིག་ཁྱོད་འདུག་ར་དེ་ནི་མ་ཡ། བཅའ་སྒྲིག་མ་ཁྱོད་འདུག་ར། བིའུ་རྒྱག་ས་རེད་དེ། འཇིག་རྟེན་ཁྱད་ཆོས་རེད་དེ་ཡོ། ཉི་མ་ནས་ད་ལྟ་ང་ལ་བིའུ་རག་དེ་ག་རེ། ང་ལས་ཡག་བྱས་ནས་རེད། ཨོ་སེ་ཁོ་ལ་ཁ་གཏད་བཅག་ནས་རེད། ཨ་ནི་ཁོ་རང་བེད་རྩ་མེད་བཏང་ཡིན་ན་དངོས་གནས་ང་ཚང་མ་རོགས་སྐྱོར་རྒྱག་ནས་མི་འདུག་ཁོ་ཅིག་ཧྥེ་སི་བུག་གི་ས་ཏྱ་ན་ཤི་ཡ་ལོ་བེད་ཁོ་རང་རྩ་མེད་བཏང་རོགས་བྱེད་ཚང་མ་ལ་ག་འདྲས་ལབ་ན། དེ་ག་རེ་ཟ་ཁོ་ལ་དེ་རི་པོར་ཊི་བྱེད་རོགས་བྱེད། རི་པོར་ཊི་མ་རེད་ད་བི་ལོག་བྱེད། ཁྱོད་རང་ཚོ་ཨེ་ཀའུན་ཊི་ཚང་མ་མི་འདུག་ད་མ་ལྟ་རོགས་བྱེད་ལན་ཁོ་ཅིག་ཨ་ནི་ཁོ་ཅིག་གཅིག་ལྟ་ས་ན་ཡང་ཁོ་ཚོ་ང་ཚོ་ཁ་བདེ་ཚུགས་ཐུག་མི་འདུག་ཨ་ནི་ཕ་ཆོ་ཡ་ཚང་མ་ལ་ཤེར་བྱེད་ཐུག་འདུག་འདི་ཚང་མ་ཀླད་པ་ཅིག་འདིར་ཆ་མའིན་ཌི་གེམ་རེད་ད། འདི་ཁོ་ར་ས་གི་མའིན་ཌི་གེམ་རྩེ་གི་འདུག་ར། Oh my god ཁོ་གི་མིང་ཐོན་ས་ཕའི་ནལ་ལི་ཡ། ཁོ་གི་མའིན་ཌི་གེམ་རྩེ་གི་འདུག་ང་ཚོ་དེ་ཚང་མ་གཟབ་གཟབ་བྱེད་ཡ་རེད་ད། ཡང་མའིན་ཌི་གེམ་རྩེ་གི་འདུག་མི་མང་ཅིག་ད། དུས་ཚོད་ཡོད་མ་རེད། བསམ་བློ་བཏང་ཡ་དུས་ཚོད་ཡོད་མ་རེད། ཚང་མ་སོ་སོ་ཌེ་ལི་ལའིཕ་ལ་བི་ཟི་བསྡད་དུས་སྙིང་རྗེ་བསམ་བློ་འདི་འདྲས་བཏང་ཡ་གི་འཁོར་གོ་མ་རེད་ད། འོ་ད། དམིགས་ཡུལ་ག་རེ་བྱ་ཁོ་ཅིག་དམིགས་ཡུལ་ག་རེ་བྱ་ནང་ཆོས་དེ་གཏོར་བཤིག་བཏང་ཡ་རེད་བྱ། ནང་ཆོས་གཏོར་བཤིག་བཏང་ན་ང་ཚོ་བོད་པ་ལ་ལྟོས་ཡ་ག་རེ་སྐུ་ཅིག་ཡོད་མ་རེད་ད། འོ་དེར་ནང་ཆོས་དེ་པད་ཁོ་རང་ཨིན་སི་ཊུ་མེན་ཊལ་ཕི་གར་རེད་ད། ང་ཚོ་བོད་ལ་ནས་ལུང་པ་ཁ་སང་དམིགས་བསལ་ཅིག་ཆགས་ཀྱི་རེད་ད། བོད་པ་ལ་ཚ་ན་མི་འདུག་ནང་ཆོས་ལས་བཟུང་ད་ལྟ་ང་ཚོ་ལ་ངོ་ཡོད་ན་ནང་ཆོས་དེ་རེད་ད། གཞན་པ་ག་རེ་དགོས་ཀྱི་མ་རེད་ལས་རོ། གཞན་པ་ག་རེ་དགོས་ཀྱི་མ་རེད། གཞན་པ་མི་ཚང་མ་གཅིག་པ་རེད་ང་ཚོ་ཡ། ནང་ཆོས་དེ་ག་ལོ་གཞན་དང་མ་འདྲ་དངོས་གནས་ཁྱད་ཆོས་བཟང་པོ་ཅིག་ཡོད་དུས། ཨ་ནི་ནང་ཆོས་དེ་ཁོ་རྩ་མེད་བཏང་ཡ་རྩིས་རྒྱག་ཚར་ན་ཨ་ནི་ང་ཚོ་ཁོ་གི་ལས་ཀ་ཡོད། མིང་དེ་ཁོ་གིས་རང་བཙན་རང་བཙན་ལག་ཁ་བྱེར་དེ་ཡོད། ལས་ཀ་ཚང་མ་ཁོ་རྒྱ་མིས་ཆོར། རྒྱ་མིས་བྱེད་དང་ང་ཚོ་བོད་ནང་ལ་དགོན་པ་གཏོར་བཤིག་དང་ཚང་མ་ཁ་ཆེ་ཆོར། ཁོ་ཅིག་ཁོ་བསམ་བློ་བཏང་ན་ད་མཐུན་གྱི་འདུག་ཨ། འོན་ཏེ་ཁྱོད་ངེས་པར་དུ་མཁྱེན་པ་བྱེད། ཨ་ནི་ད་བརྙན་ཐུང་ད་རེས་ལགས་ཟེར་རོ། འདི་ག་ལེན་ད། ད་འདི་ག་ལ་སྐད་ཆ་མང་འགྲོ་འདུག་རོ། ད་let's end this man, end this. སེམས་པ་གཏིང་ལ་ཡོད་དོ་ལོ་ཡ། ཨ་ནི་ཡ། ཨ་ནི་ཚང་མ་ལ་སྐྱིད་པོ་བྱེད། ང་དེ་སྐྱིད་པོ་བཏང་འདོད་དེ། འདི་བྱེད། ཨ་ནི་ཁོ་སྐད་ཆ་ད་ཨ་སར་སྤུ་ཙམ་འགྲིག་མི་འདུག་ཁ་ཅིག་ན་ང་ཚོ་བོད་པ་ཚང་མ་གཅིག་ལ་གཅིག་ཅང་ཡོད་འགྲིག་འདུག་རོ། ཨ་ནི་ཁྱེད་ཁ་ལོ་རེད་ད། ཁོ་འགྲོ་ད་གླེན་པ་ཡོད་འགྲོ་གླེན་པའི་གི་སྐད་ཆ་བཤད་རྒྱུ་གི་འོག་ལ་ནམ་ཡང་འདི་བྱེད་ཀྱི་མ་རེད་དྲན་གྱི་འདུག་འཁྲུལ་གྱི་མ་རེད་དྲན་གྱི་འདུག་ར། ང་ཚང་མ་ལ་ཡིད་ཆེས་ཡོད། 100%ཡོད། ང་ཚོ་བོད་མི་ཚང་མ་ལ་ཡིད་ཆེས་100%ཡོད། ཚང་མ་ལ་ལབ་རྒྱུ་ལ་ཡིན། ཁོ་པི་ཆེ་ར་ཁོ་རྒྱ་མིར།